གོང་དེ་ངས་པེན་སིལ་2Bབེད་སྤྱོད་བྱེད་བྱས་བསྡད་ཡོད། པེན་སིལ་2Bདེ་ཨ་ནི་ཤུགས་ཆེན་པོ་ཞེ་དྲག་རྒྱག་ཡོད་མ་རེད། དེ་མེ་ཤེལ་སྦུག་ནས་གསལ་པོ་ཞེ་དྲག་ཡོད་མ་རེད་ཁོ་རང་། ད་ལྟ་མིག་ནང་ལོགས་ལ་དཀྱིལ་མ་དེ་ལ་ངས་ད་ལྟ་པེན་སིལ་6Bབེད་སྤྱོད་གཏོང་གི་ཡོད། ག་ཅི་ནས་6Bདེ་དཔེ་དྲག་ཡོད་རེད། ཤུགས་ཆེན་པོ་བརྒྱབ་པའི་ནང་བཞིན་ཞིག་ཡར་ཐོན་སླེབས་ཀྱི་རེད། བྱས་ཙང་ང་ཚོ་རི་མོ་འབྲི་དུས་ག་དུས་ཡིན་ནའི་ལས་ག་ལོག་རེད། ཌརྐ་དང་ལའིཊ་ལབ་དེ་དབྱེ་བ་ཡག་པོ་ཕྱེ་ཤེས་དགོས་རེད། ཌརྐ་དང་ལའིཊ་དེ་དབྱེ་བ་ཡག་པོ་ཕྱེ་ཐུབ་ན་ཨ་ནི་གཞི་ནས་རི་མོ་དེ་འབུར་ཐོན་གྱི་རེད། འབུར་ཐོན་ཡ་ལ་ཨ་ནི་ཁྱད་པར་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། ད་ལྟ་ངས་དེ་ཡ་ཨིར་པིན་བེད་སྤྱོད་བྱེད་ཀྱི་ཡོད། ཨམ་ཅོག་འདྲུད་ཡ་དེ། ཨམ་ཅོག་འདྲུད་དེ་ག་བེད་སྤྱོད་ཡག་པོ་ཞེ་པོ་འདུག་བྷི་ལེན་ཌིང་བྱས་ཡོད། ངས་ད་གིན་2Bབཏང་ཀྱོག་གི་པེན་སིལ་དེའི་སྒང་ལ་ཡ་ཨ་ནི་ཨམ་ཅོག་འདྲུད་ཡའི་པེན་སིལ་ཨིར་པིན་བྱེད་རོགས། འོ་དེ་གི་འདུག་བྱས་པ་འདང་བརྒྱབ་ཡིན་ན་བྷི་ལེན་ཌིང་བྱས་པ་ཡིན་ན་ཨ་ནི་རི་མོ་དེ་ག་ནས་རི་ཡ་ལི་སི་ཊིག་ཐོན་ཡ་ལ་ཡ་ཨ་ནི་ཁྱད་པར་ཤུགས་ཆེན་པོ་ཞིག་འདུག་ཁྱེད་རང་གཟིགས་དང་། ཨིར་པིན་དེ་བེད་སྤྱོད་ཆེན་པོ་ཞེ་པོ་ཡོད་རེད་རི་མོ་འབྲི་དུས། ད་དུང་འདྲ་རིས་འབྲི་མཁན་མི་མང་པོ་ཅིག་གིས་ཨ་ནི་ག་ལོག་རེད། དེའི་ཚབ་ལ་ཡ་ཨིར་པིན་ཚབ་ལ་ཡ་འདི་བེད་སྤྱོད་བྱེད་ཀྱི་རེད། བྷ་ར་ཤི་བེད་སྤྱོད་བྱེད་ཀྱི་རེད། ད་ལྟ་བུ་མོ་དང་དེ་འདྲའི་གི་མཛེས་རྩལ་སྟོན་ཡ་ཆོག་ར། གདོང་ག་མེག་ཨབ་བྱས་ཆོག་ར། འོ་དེ་བེད་སྤྱོད་བྱེད་ཀྱི་རེད། དེ་བེད་སྤྱོད་ཆེན་པོ་ཞེ་པོ་ཅིག་རེད། གདོང་ལ་ཡ་བྷི་ལེན་ཌིང་བྱས། ད་ལྟ་ངའི་སྐྲ་ལ་ཡ་ད་ལྟ་འདི་བཏང་བསྡད་ཡོད། 2Bབཏང་། 2Bའི་སྒང་ལ་ཡ་ད་ལྟ་ཨིར་པིན་གྱི་ཨ་ནི་བྷི་ལེན་ཌིང་བྱས། བྷི་ལེན་ཌིང་བྱས་ཚར་བའི་རྗེས་ལ་ཡ་དེའི་སྒང་ལ་6Bདེ་འདུག་བཙག་ཅིག་བྲིས་ཡོད། ད་གང་ལྟར་མིན་ད་པེན་སིལ་གཉིས་གསུམ་བཞི་ཙམ་མཉམ་དུ་བཙགས་ནས་གཞི་ནས་སྐྲ་དེ་ཡ་འབུར་སུ་འདོན་ཡ་གི་ཐབས་ཤེས་བྱེད་དགོས་རེད། ད་དུང་ངས་སྐྲ་ལ་ཡ་ཧའི་ལའིཊ་བྱས་རེད། དེ་ནི་མོ་ནོ་0ལ་པེན་སིལ་བེད་སྤྱོད་བྱེད་དགོས་རེད། དེ་ནང་སུ་གཟིགས་སོང་བ། དེ་ཡི་དཀར་པོ་འདྲ་དེ་ཉན་དེ་ཨི་རེ་ཛར་རེད། ཕ་བོ་ཞུ་ཡོད། དེ་ཡི་སྐྲ་དེ་ནི་ཧའི་ལའིཊ་བྱས་བེད་སྤྱོད་ཆེན་པོ་རེད། དེ་ཧའི་ལའིཊ་བྱས་ཚར་ཡིན་དེ་དཀྱིལ་མ་ལ་ཡ་ད་ལྟ་6Bདེ་འདི་ཕར་བསྒྲུབས་ཡིན་ན་སྐྲ་དེ་རི་ཡ་ལི་སི་ཊིག་ཐོན་ཡ་ལ་ཡ་ནི་དེ་ནང་སུ་ལ་ཡ་ནི་ཕར་ཕན་ཐོགས་ཆེན་པོ་ཡོད་རེད། བྱས་ཙང་རྣམ་པ་ཚོ་ག་དུས་ཡིན་པ་ཡིན་ནའི་ལས་ནི་འདྲ་རིས་ལ་སོགས་བྲིས་པའི་སྐབས་སུ་ནི་པེན་སིལ་གཅིག་གཅིག་པོ་བེད་སྤྱོད་བྱས་ཡོད་མ་རེད། པེན་སིལ་ལ་ཡ་རིགས་མང་པོ་ཡོད་རེད། དེ་འདྲ་པེན་སིལ་དེ་ལ་ཡ་ཨང་གྲངས་མང་པོ་ཡོད་རེད། HB། 2B། 3B། 4B། 6B། ཨ་ནི་8B། 9B། 10Bཟེར་ཡོད་རེད། 10Bདེ་ད་པེན་སིལ་དགའ་ཤོས་འདྲ་བོ་ཅིག་རེད། དེའི་རྗེས་ལ་ཡ་ཨ་ནི་པེན་སིལ་མར་སླ་རུ་སླ་ལའིཊ་ཚ་རུ་ཚ་རུ་ཚ་རུ་འགྲོ་གི་རེད། 2Bདང་HBཐོག་སླེབས་དུས་ཙམ་པ་དེ་ལའིཊ་ཡོད་རེད། བྱས་ཙང་པེན་སིལ་འདི་གའི་ཚང་མ་ལ་བེད་སྤྱོད་བྱེད་ཐུབ་ཡིན་ན། ཁྱེད་རང་གི་འདྲ་རིས་དེ་ནི་ག་ལབ་དགོས་རེད། རི་ཡ་ལི་སི་ཊིག་ཆགས་ཡ་ལ་ཡ་ནི་ག་ལབ་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་རེད། བྱས་ཙང་ནི་རི་མོ་ལ་དགའ་བོ་དང་སྤྲོ་བ་ཡོད་མཁན་ཚོ་ཡིན་ན། ཨ་ནི་ཁོང་ཚོ་ལ་ཡ་ད་དགོས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་ལྟ་རི་མོ་ཐོག་མར་སྦྱང་མཁན་ཡོད་ར། ད་བེ་སིག་སྦྱང་མཁན་དང་ད་ལྟ་ལས་དང་པོ་བ་ལགས་ར་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཡ་ད་འདི་ནས་ངས་ཨིན་ཕོར་མེ་ཤིན་ཏོག་ཙམ་ཅིག་དང་ཨའི་ཌི་ཡ་ཏིག་ཙམ་རག་ཡ་ལ་ཡ་ནི་རེ་བ་བྱེད་ཀྱི་ཡོད། གཞན་པའི་ཡང་རི་མོར་སྤྲོ་བ་མེད་པ་ཙམ་ཡིན་ན་ཁོ་ཚོ་ཡིན་ན་ད་མིག་གི་ལོངས་སྤྱོད་འདྲ་བོ་ཞིག་དང་སོ་སོ་ལ་ཡ་ད་ག་ལབ་དགོས་རེད། ཨིན་ཕོར་མེ་ཤིན་རག་ཡ་ཙམ་མ་གཏོགས་གཞན་པའི་ད་ཁེ་ཕན་ཐོགས་མ་རེད་བ། ད་ད་ལྟ་ངས་པེན་སིལ་6Bབེད་སྤྱོད་བྱེད་ཀྱི་ཡོད། ད་ལྟ་རི་མོ་དེ་ཚོ་ཕར་བྲིས་བྲིས་སྟོན་བེད་སྤྱོད་བྱེད་ཀྱི་ཡོད། ག་བ་ལ་ཡ་ལྷག་འདུག་ག་བ་ལ་ཡ་དྲག་ཉུང་དྲག་འདུག་ག་བ་ལ་ལའིཊ་ཚ་འགྲོ་འདུག་འདི་ཚོ་ལ་ཡ་ནི་ཞིབ་འཇུག་བྱེད་ཀྱི་ཡོད། འདི་དང་མཉམ་དུ་ངས་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བུ་མོའི་མཛེས་བཟོ་སྟོན་ཡག་ག་ཅིག་ད་ལྟ་པིར་གཅིག་འདུག་བ། ད་ལྟ་ངས་བེད་སྤྱོད་བྱེད་ཀྱི་ཡོད། འོ་འདི་ག་ལ་ནས་མིའི་གདོང་སྒང་ལ་ཡ་ད་ལྟ་རི་ཡ་ལི་སི་ཊིག་སྟོན་ཡག་ཅིག་རོ། དངོས་གནས་ཅིག་འབུར་སྟོན་ཡག་ཅིག་རོ། འོ་འདི་བེད་སྤྱོད་ཆེན་པོ་ཞེ་པོ་འདུག་རྣམ་པ་ཚོ། རྗེས་ལ་རྣམ་པ་ཚོ་འདི་ལ་ཡ་ནི་གཟིགས་པ་ཡིན་ན། ཨ་ནི་ངས་དེའི་བར་ལིང་བཞག་གི་ཡིན། ད་ལྟ་ངས་མོ་ནོ་0བེད་སྤྱོད་གཏོང་གི་ཡོད། ད་གིན་གོང་དུ་ཞུས་པ་ནང་བཞིན་གོང་དུ་ཞུས་པའི་པེན་སིལ་དེ་རེད། མོ་ནོ་0ལབ་ཡ་དེ། དེ་པེན་སིལ་དེ་བེད་སྤྱོད་ཆེན་པོ་ཞེ་པོ་འདུག་དེའི་ལིང་དེ་ངས་རྗེས་ལ་དེའི་འོག་ལ་བཞག་བཞག་པ་རྣམ་པ་ཚོ་གཟིགས་ཡས་ཡིན་ན། ད་དུང་ཚང་མ་ལོ་ད་རི་མོ་ལ་སྤྲོ་བ་ཡོད་རྒྱུ་དང་། ལས་དང་པོ་བ་ད་སྦྱང་མཁན་དེ་ཚོ་རེད་བ། དེ་ཚོ་ལ་ཆེད་ལུ་ད་བེད་སྤྱོད་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་སྤྱིར་བཏང་རི་མོ་ཡག་པོ་ཡོད་རྒྱུ་དེ་ཚོ་ཡིན་པ་ཡིན་ན་འགྲིག་འགྲོ་ར་སོ་སོ་སོ། རྣམ་པ་ཚོ་གུས་པའི་བརྙན་ཐུང་འདི་ལ་ཡ་གསན་གཟིགས་གནང་བ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་སླར་ཡང་མཇལ་ཡོང་།